ལ་གི་བྱང་གི་རྩྭ་ཐང་རེད། ངའི་ལོ་བརྒྱ་བྱང་གི་རྩྭ་ཐང་རེད། ངའི་ལོ་བརྒྱ་ཨང་། ལོ་བརྒྱ། ངའི་ལོ་བརྒྱ་བྱང་གི་རྩྭ་ཐང་རེད། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ཨོ་ཡ། ཕེབས་པ། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ང་སྡོད་ས་སྦྲ་ནག་གྲུ་བཞི་ཡིན། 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 འགྲིག་མ། གྲུ་བཞི་ཡིན། གྲུ་བཞི་ཡིན། ངའི་འཚོ་རྒྱུ་རྟ་ནོར་ལུག་གསུམ་རེད། ངའི་འཚོ་རྒྱུ་རྟ་ནོར་ལུག་གསུམ་ཡིན། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ངའི་མིང་ལ་ཨ་ཁུ་འབྲོག་པ་ཡིན། རེད། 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 可以了，可以了，我好好学一下。 下去好好学啊，这个。 对对，我后期好好巩固一下，然后要进你直播间再教一下色语嘛。 这个好好学，好好学啊。 可以，可以。 哎呀，歌词找自己找自己学啊。 好的，老师。 哎呀，哎呀，ཚེ་རིང་ལོ་བརྒྱ། རིན་ཆེན་རྡོ་རྗེ། བཀའ་དྲིན་ཆེ་ཨ། རིན་ཆེན་རྡོ་རྗེ་བཀའ་དྲིན་ཆེ། ད་སུ་ཡིན། ད་སུ་ཡིན། ད་སྐར་མ་15། ད་སྐར་མ་15པོ་རེད། དེ་ནས་ང་ཕར་ཅིག་ཐད་དུ་བསྐུར་གྱི་ལེ་ཡིན། ཆོས་དབྱིངས་རང་གྲོལ། ཉ་ཆོས་དབྱིངས་གོ། མུ་ཀྲི་ལིན། འགྲོ། འགྲོ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། ཨོ་བཀྲ་ཤིས་བདེ་ལེགས། ཁྱོད་ཕ་ཡུལ་ག་ནས་ཡིན། ང་ཕ་ཡུལ་ཆབ་མདོ་ནས་ཡིན་གོ། ཨོ་ཆབ་མདོ་ག་ནས། ཆབ་མདོ། ཆབ་མདོ་ནས་རེད། ཨོ་ཨ་ཡ། དེ་ནི་ཁྱོད་ཀྱི་གླུ་དབྱངས་ཅི་ལེན་ནས་ཡིན་ད། བཀའ་དྲིན་ཆེ་ཨ། 谢谢 23的礼物。 ད་ང་གླུ་ཡག་པོ་ཞིག་བཙལ་རོགས་བྱེད་དང་། ཁྱོད་གླུ་ག་ནས་འདྲ་དགའ་ཆེ། འདི་རྒན་སྒྲོལ་མ་ཞག་གི་དེ། ཅེ་ཙི་ཆ་ཟེར་གོ། ལོ་ཅེ་རི་ལ་ད་ཆ་ཟེར་གོ། ཐུན་མོང་སྦྲ་ནག་ཟེར་ཆ་ཟེར་ད་ར་ཅང་མ་རེད། སྒྲོལ་མ་ཅང་གི་ཐུན་མོང་སྦྲ་ནག། ཐུན་མོང་སྦྲ་ཆུང་ཟེར་དེ་ལ་དེ། དེ་ངས་མི་ཤེས། དེ་ཅི་ད། དེ་ནས། དེ་ནས་ལོ་ད་ཅི་ཙ་ན་ཁྱོད་ཅི་ཙ་ར་ཞིག་ད། ཐུན་མོང་སྦྲ་ནག། ཐུན་མོང་སྦྲ་ནག་འདི། ཐུན་མོང་སྦྲ་ནག་མ་རེད། བཙན་པོའི་སྦྲ་ཆེན་ཟེར་མ་རེད་དེ་ལོ། ངས་དེ། བཙན་པོའི་སྦྲ། བཙན་པོའི་སྦྲ་ཆེན་ལ་ཨའི་ཆི་ཟེར་བ་ད། ད་དེ་ངས་ཤེས་མ་ཐེ་གྲུབ་མ་ལོ། ཨ་ཡོ། དེ་ནི་ཆོས་རྒྱལ་ལུང་དུ་ཅི་པ་མ་ཡིན། ངས་ལོང་མི་ཤེས། ལེན་ཤེས་རེད་ཤེས་རེད། མི་ཤེས་མི་ཤེས་གི། ད་ཁྱོད་ཀྱིས་རྩ་བར་ཞུ་དང་། ཁོ་ན་ལ་སྐད་ཆ་དྲི་ཨ། ཁོ་རེ་ནོ་ཁོ་ལ་ད་ཅི་ཙ་ཆོས་དབྱིངས་རང་གྲོལ་ལ་ཅི་ཙ། ཅི་ཙ་གི་སང་ག། 我不知道那些俄罗斯的啰嗦啊，ཅི་ཟེར། ཁོ་ལ་ཅི་ཙག་གི་ཟ་འགའ་ཨ་ཚ་ཚ་ཚ། ཁོ་ལ་ཅི་ཙག་ཡལ་གི་ཉེ་མོ་ཁྲི་ལིང་ངས་ཡག་མོ་ཤེས་མ་ཐིང་ཡོད་དུ་བྱུང་ཟི་མེད། བཀའ་དྲིན་ཆེ་ཨ་ཤེ་ཤེ་ཀྲི་གི་སྤོ་ལོ། སོང་ཁྲུ་ད་མེ་ཏོག་ཅི་ཙག་གི་ཐི་ཅི་ན་ག་ར་ག་ར་ག་ར། ཧོ། ཁྱོད་ལ་ག་འདི་འདྲ་དགའ་ཆེ་ལིང་། ད་ང་ལོ་ཚང་མར་དགའ་པོ་ཡོད། ལགས་སོ། དེ་ནི། རྒྱལ་མ་འདི། 他是我们家今天来的客人。 啊。 ཨ་འདི་ཆུ་སང་གི། སོང་ཡ་ལ་སོང་སི་ཉ་མ་ལ་ལ་ཅེ་ཤ་ནོ་འདི། ད་མི་ཡ་གི་གཞན་པ་ཅིག་དེ་འཛོམས་པ་དེ་དེ་ནི། ཡང་མིན་ན་བློ་གསལ་གི་ལོ་ཅི་ད་དེ་བློ་གསལ་གི། བློ་གསལ་གི་ལ། ཐང་མ་དྲ་ནང་དེ། བློ་གསལ་གི་ལ་ཅི་འདྲ་ཡོད་རེད་ཨ། ད་རྒན་ཆེ་ཆེ་ཙང་ན་ཆེ་ཆེ་མེད། ད་ཁྱོད་ཀྱི་གླུ་པ་སྐད་གྲགས་ནང་ན་སྐད་གྲགས་ཆེན་གི་གླུ་ཅི་ཅུ་ཉན་དྲག་ངས་རྩ་ཕེ་ས་མ་དྲག་དེ་ང་གླུ་དེ་གི་དགའ་ཆེ་ད། ཡ་ཡ་ཡ་འགྲོ་ཡ་ཚོ་ནོ་ལ་སི་ཉེ་ཆུ་ཉེ་ཡོ། ཆེ་བ་ཆེ་ལ་ནི་ཡོ་ཆེ་ཆེ་ཆེ་ལ་འགྲོ་ཤོ། 这是罗萨的吗？ 是的。 ད་ངས་ཤེས་ས་མ་གི། ལོ་གསར་སྐོར་དྲི། ཕ་ས་གངས་ཅན་ཁ་བའི། ད་ཁྱོད་ཡོང་གི་ཁྱོད་ཡོང་། འོ་ཡ་ད་རྩ་ན་ཁྱོད། ད་ད་ཁྱོད་འདོན་ད་རྩ་ན་ཁྱོད། ཨ་ནི་ངས་ཡང་མི་རྩ་ཤེས་མ། ཡ་གི་ད་ཁྱོད་ཤེས་ཁྱོད་ཤེས་ཚུལ་རྩ་ན་ཁྱོད། ད་ཆུ་རུ་ངས་རྗེས་ལོང་ཤུ་དུ་དེ་དགའ་ཆེ་སང་གི། ངས་ལྷ་ལ་ལང་མི་ཤེས་ཨ། ལིང་ཤེས་རེད་ལིང་ཤེས་རེད་དེ་འདྲ་གྲོང་མི་ཉན་སྲིད་ས་དེ་ན་ལིང་ཤེས་ཡ། ཁ་ཁ་ཁ་ད་རྒན་ཁྱོད་ཀྱི་རྩ་བར་ཞུ་དོ། ཁྱོད་ཀྱི་ལོང་དོ། དེ་ངས་ལང་ཤེས་མ། མ་རྩ་ནས། ཤེས་རེད་ཤེས་རེད། མེད་མེད་ཀི་ད་ཁྱོད་ཀྱི་རྩ་བར་ཞུ་ཨ། ད་ཁྱོད་ཡིན་ཁྱོད་ཡིན་ཙང་། ད་ང་ཁྱོད་སར་གླུ་སྦྱོང་བའི་རྩེ་བར་མོ་ཙི་གླུ་ལེན་མ་ཙི་རྩེ་བ་མེད། གླུ་སྦྱོང་དེ་ལེན་ཚང་མ་བྱེད་གི་ར། དང་པོ་སྦྱོང་དེ་ནས་ལེན་གི་མ་ཡིན། ཡ། ཨ་ནི་གོ། ཕ་ཡུལ་ཁྱིམ་ན་འདི་རེད། ཕ་ཡུལ་ཁྱིམ་ན་འདི་རེད། ཕ་ཡུལ་ཆུང་ན་འདི་རེད། ཕ་ཡུལ་ཆུང་ན་འདི་རེད། ལོ་ཆུང་གཞོན་པའི་དུས་ཀྱི། ལོ་ཆུང་གཞོན་པའི་དུས་ཀྱི། ཆུང་གྲོགས་འདི་ན་ཡོད་རེད། ཆུང་གྲོགས་འདི་ན་ཡོད་རེད། ད་ཁྱོད་ཀྱིས་མ་མ་ཤེས་མ་འགྲོ་ཙང་ང་བ་ས་མ་འགྲོ། འོ་ཡ་འོ་ཡ་ད་ངས་མཐོན་པོ་དྲང་པོ་ཡ་ཡ། བརྩེ་བ་འཛིན་ཐབས་མེད་པའི། བརྩེ་བ་འཛིན་ཐབས་མེད་པའི། ཕ་མ་འདི་ན་ཡོད་རེད། ཕ་ ཕ་མ་འདི་ན་ཡོད་རེད། ང་ཚོ་འདི་ལས་ལྷག་པའི། ང་ཚོ་འདི་ལས་ལྷག་པའི། ཆི་ཟེར། ང་ཚོ་འདི་ལས་ལྷག་པའི། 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 མི་མ་གཞན་ཞིག་མི་འདུག་མི་ཡུལ་གཞན་ཞིག་མི་འདུག་འོ་ཡ་འོ་ཡ། ཨ་ནི་ཡང་མོ་གཞུང་ཧུ་གོ། རྒན་ཁྱེད་རང་མགོ་ཅི་ཙ་ཙ་ཙ་ཅེ་རུ་ཞིག་དོ། ཡང་མགོ་ནི་ཡང་། ཕ་ཡུལ་ཆེ་ན་འདི་རེད། ཕ་ཡུལ་ཆེ་ན་འདི་རེད། ཕ་ཡུལ་ཆུང་ན་འདི་རེད། ཕ་ཡུལ་ཆུང་ན་འདི་རེད། ལོ་ཆུང་གཞོན་པའི་དུས་ཀྱི། ལོ་ཆུང་གཞོན་པའི་དུས་ཀྱི། འགྲོ་འདི་ན་ཡོད་རེད། འདི་ན་ཡོད་རེད། ང་ཚོ་འདི་ལས་ལྷག་པའི། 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 པའི། མ་ཟེར་ཨ། པའི། པའི། ང་ཚོ་འདི། ང་ཚོ། པའི། ང་ཚོ་འདི་ལས་ལྷག་པའི། མ་ཟེར། ང་ཚོ་འདི་ལས་ལྷག་པའི། ང་ཚོ་འདི་ལས་ལྷག་པའི། པའི་མ་ཟེར། པའི། པའི། ཨོ་དེ་འདྲ། ཨོ་ཡ། ང་ཚོ་འདི་ལས་ལྷག་པའི། དེ་འདྲ་མ་ཟེར། ཨང་གི། ང་ཚོ་འདི་ལས་ལྷག་པའི། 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 ད་རེས་མ་དྲང་མ་ཚ། ང་ཚོ་འདི་ལས་ལྷག་པའི། ཟེར་གྱིན་འགྲོ་གི་འདི་ལ། ང་ཚོ་འདི་ལས་ལྷག་པའི། ཁྱོད་པའི་ཟེར་སང་ཚོ་ཟེར་མི་ར། པའི། པའི། ཨོ་ད་ཅི་ཟེར་ད། ང་ཚོ་འདི་ལས་ལྷག་པའི། མ་ཟེར། པའི་ཟེར་ཕུ་ཤི་ཚར་རེད་ལ། པའི་ཟེར་ཚར་དུས་ད་ཧེ་ཟེར་སང་འགྲོ་གི་རེད་ལ། ད་ཡིན་གོ། ང་ཚོ་འདི་ལས་ལྷག་པའི། ད་ང་མགོ་ནས་ཕུ་ཅི་ལེན་འོང་གི་ཆོས་ཀྱི་ལྟོས་བ་ད། ཕ་ཡུལ་ཆེ་ན་འདི་རེད། ཕ་ཡུལ་ཆུང་ན་འདི་རེད། ན་ཚོད་གཞོན་པའི་དུས་ཀྱི་ཆུང་འདྲིས་འདི་ན་ཡོད་རེད། བརྩེ་བ་འཛིན་ཐབས་མེད་པའི་ཕ་མ་འདི་ན་ཡོད་རེད། ང་ཚོ་འདི་ལས་ལྷག་པའི། ད་རེད་མ་འདྲ་དེ་ནི། ཨོ་ཆུ་སང་ཆུ་སང་། ཨོ་ཡ་ཨོ་ཡ། ཡིན་ག། ཨོ་ཡ་ད་ཡག་མོ་བྱུང་བ། ང་ཚོ་ཟེར་ས་དེ་ནི་མ། ང་ཚོ་འདི་ལས་ལྷག་པའི། ཉི་མ་བཞིན་ཟིག་མི་འདུག་གནས་ཡུལ་གཞན་ཟིག་མི་འདུག་གནས་མལ་ལོ་གི་གནས་ཡུལ་ལོ་རེད། གནས་མལ། གནས་མལ། གནས་མལ་གཞན་ཟིག་མི་འདུག་ཤེས་དེ་དོ། ད། ཡ་ལེ་དེ་ནི་ཀ་མེད་ཡོད་དྲ། ག་ནི། ང་ཚོ་འདི་ལས་ལྷག་པ་རྫོགས་ས་དེ་ནི། ང་ཚོ་འདི་ལས་ལྷག་པའི་ཉི་མ་བཞིན་ཟིག་མི་འདུག་ང་ཚོ་འདི་ལས་ལྷག་པའི་གནས་ཡུལ་གཞན་ཟིག་མི་འདུག་ད་རེས་འདྲེ་དེ། ང་ཚོ་འདི་ལས་ལྷག་པའི་གནས་ཡུལ་གཞན་ཞིག་མི་འདུག་ད་གཉིས་རེ་གཉིས་རེ་ཡིན་ཨ། ཕ་ཡུལ་ཆེ་ན་འདི་རེད། ཕ་ཡུལ་ཆུང་ན་འདི་རེད། ཕ་ཡུལ་ཆེ་ན། ཕ་ཡུལ་ཆེ་ན། ལོ་ཆུང་ཡོང་པའི་དུས་ཀྱི་ཆུང་འགྲོ་འདི་ན་ཡོད་རེད། ལོ་ཆུང་ཡོང་པའི་དུས་ཀྱི་ཆུང་